དགོང་མོ་བདེ་ལེགས་ཁོང་ཚོ། དེ་རིང་ང་ཚོ་ཤང་ཀུ་དང་ཤ་མང་ཇོ་ཞིག་སྤུ་གུ་དགའ་པོ་བྱས་ཅིག་མཉམ་སྤྱོད་བྱེད་ཀྱིན་འདུག་ལ། སི་མེན་མེན་ཇོ་ཞིག་ཤང་ཀུ་དེ་ཕན་ཕན་ཐོགས། དེ་ནས་ཚའི་ཅའོ་དེ་སེར་པོ་དེ་དང་དམར་མོ་དེ་བེད་སྤྱོད་བཏང་ལ། ཨ་ནི་ཁ་ཚ་པོ་ཡོད་མ་རེད་བྱས། དེ་ནས་དེ་ཏོག་ཙམ་གཏུབ་རེད་ལ། བརྙན་ཐུང་ནང་བཞིན་བྱས་གཏུབ་ན་དེ་ནང་ལོགས་དེ་གའི་ཀོརན་དག་རེད་འདུག་དེ་ནས་ཏ་ཚོང་ཏིག་ཙམ་དང་། ཤུན་ཅང་ཏིག་ཙམ་བླུགས། ཤ་དེ་ཚགས་ཤ་ལེབ་ལེབ་གཏུབ་ན། དེ་ནས་ཤ་དེ་བྲོ་བ་བཟོས་ན། བྲོ་བ་མེད་ན་མང་པོ་རྒྱག་དགོས་མ་རེད། ཚྭ་དང་ཝེ་ཅིང་བྱས། ལྗང་ཡུ་གར་པོ་དེ་ནས་བྱས། སྣུམ་ཏིག་ཙམ་བླུགས་བྱས། དེ་ནས་སྐར་མ་10་ཙམ་བསྙལ་ན་དག་རེད། དྲོ་དྲོ་ཡག་པོ་ཞིག་བཏང་ན། དེ་ནས་ཚལ་སླང་དེ་ཚ་པོ་བཟོས་བྱས་སྣུམ་བླུགས་ན། དེ་ང་ཚོ་ཤ་དེ་ངས་བརྔོས་ན་ཨ། བརྔོས་ཚར་སོང་ནས་དེ་ང་ཚོ་ཚུར་བཏོན་དགོས་རེད། ཤ་དེ་བརྔོས་བྱས། ཚོས་གཞི་ལོག་བྱུང་ན་འགྲིག་གི་རེད། མཁྲེགས་པོ་ཞེ་དྲག་བརྔོས་མ་རེད་ལ། དུག་ཚ་ཆགས་ན་དེ་འགྲིག་གི་རེད་ལ། དེ་ནས་ཚུར་བཏོན་ནས་གང་ག་དེ་ནས་ཤ་དེ་ནང་ལོགས་ལ་ཞག་རྩི་འདུག་ག་སྣུམ་དེ་ག་ཚུར་གང་ག་བླུགས་ཚར་སོང་ནས་བཙོན་དེ་ཡང་བརྔོས་བྱས་དྲི་མ་ཞིམ་པོ་ཞིག་ཁ་སོང་ན། ང་ཚོ་ཤང་ཀུ་དེ་ཡར་བླུགས་ན། ཤང་ཀུ་དེ་ངས་ཆུ་ཚོད་ཞིག་བརྒྱབ་ནའི་འགྲིག་རེད། མ་བརྒྱབ་ནའི་འགྲིག་རེད། ཨ་ནི་ཆུ་ཏིག་ཙམ་ཞིག་བླུགས་བྱས། ཨ་ནི་ཁ་ཤུ་བརྒྱབ་བྱས་སྐར་མ་2་བཞག་ད། ཨ་ནི་ནི་འདྲ་པོ་ཆགས་བསྡད་པ་རེད། ཨ་ནི་དེ་ནང་ལ་དེ་ང་ཚོ་ད་གིན་ཚའི་ཅའོ་དེ་གས་བླུགས་ན། བླུགས་ཚར་སོང་ན་ཨ་ནི་ཆ་ཉུང་པོ་ཞིག་དཀྲུག་དཀྲུག་བཏང་། ཚར་སོང་དེ་ནང་སྨན་སྣ་ཡིན་ན་ང་ཚོ་ཚྭ་བྱས། དེ་ནས་ཅི་ཅིང་ཏིག་ཙམ་བླུགས་ན་དག་རེད། དེ་ནས་ང་ཚོ་ཆ་ཉུང་པོ་ཞིག་དཀྲུག་དཀྲུག་ཡར་བཏང་ན། དེ་ནས་ང་ཚོ་ཤ་དེ་གས་ཡར་བླུགས་ན། སྨན་སྣ་འདོན་དེ་ཞེ་དྲག་རྒྱག་དགོས་མ་རེད། ཤ་དེ་ནང་ལོགས་ལ་སྨན་སྣ་ཡོད་ཙང་། དེ་ནས་ཆ་ཉུང་པོ་ཞིག་བརྔོས་ཚར་སོང་འདི་འགྲིག་གི་རེད། ངས་རྐུབ་སྟོད་དེ་ཏེན་ཧྥན་ཞིག་བླུགས་བྱས། ཨ་ནི་རྡོག་རྡོག་ཡག་པོ་ཞིག་བཟོས་ན། ཚར་སོང་ན་ཨ་ནི་འགྲིག་སོང་ངོ་ལ། དེ་རིང་ཚེ་ཡང་སྤུ་གུ་ཡང་དགའ་པོ་ཞེ་པོ་བྱེད་ཀྱི་རེད། སི་མེན་མེན་ཇོ་བྱས། བཅུད་ཡོད་ཆེན་པོ་བྱས། དེ་རིང་ཕྱི་ལོགས་ལ་ཁྲིད་འགྲོ་ཡ་ཡིན་ད་ལ།